ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཡང་ད་བརྙན་ཐུང་ནང་ལ་ཁ་ལོ་ད་ཅིག་ཡང་ད་སྐད་ཆ་བཤད་ཀྱི་གནད་དོན་འདྲ་བོ་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད། ད་དེ་ཡང་ད་ཡོང་བཞིན་པའི་དེ་ད་ཅིག་ཡང་ད་ཆུ་ཚོད་4་5་ཡང་མེད་ན་ཡང་ད་ཆུ་ཚོད་3་4་གི་ནང་ལ་ཨ་ནི་ཞི་བདེ་རྒྱ་མཚོ་དེར་ད་ཅིག་ད་མངའ་ཁོངས་སུ་ནང་ལ་ཡོད་རྒྱུ་གི་ཨ་ནི་རྒྱལ་ཁབ་ཡང་མེད་ན་ཨ་ནི་ད་དེའི་དེ་ད་གླིང་ཕྲན་ཚོ་ལ་ཨ་ནི་ཆུ་ལོག་ཤུགས་ཆེ་བོ་ཞེ་བོ་ཞིག་ཡོང་གི་ཡོད་དེ་རེད། གང་ལྟར་པའི་ད་ཉེན་ཁ་ཅིག་སྐོར་ལ་གང་ལྟར་ཅིག་ཆགས་ཡོད། ད་དེ་ཡང་དེ་ག་རེ་ཟེར་ཏེ་ད་ཞི་བདེ་རྒྱ་མཚོ་མངའ་ཁོངས་ནང་ལ་ཡོད་རྒྱུ་དེ་ད་ཅིག་རྒྱལ་ཁབ་ཡང་མེད་ད་དེའི་དེ་ད་གླིང་ཕྲན་ཚོ་ལ་ཨ་ནི་དེ་འདྲའི་གང་ལྟར་པའི་ད་ཅིག་ཆུ་ལོག་ཤུགས་ཆེ་བོ་ཞེ་བོ་ཞིག་ཡོང་གི་གང་ལྟར་པའི་ད་ཅིག་རྒྱུ་མཚན་འདྲ་བོ་ད་གང་ལྟར་ད་དེ་གནད་འགག་དེ་ག་པར་ཐུག་འདུག་ལབ་ན། ད་དེ་དེ་རིང་དེ་ད་ག་ཟེར་ཏེ། སྤྱི་ཟླ་7་པའི་ཚེས་30་ཉིན་སོགས་ལ་ད་ཕལ་ཆེར་ད་རང་ཞོགས་པ་རེད་འདུག་ད་ད་རང་ཞོགས་པ་སོགས་ལ་འདི་ར་ཤི་ཡ་དེར་ད་ཅིག་ཤར་ཕྱོགས་ཡང་ད་ད་ཅིག་ད་སྔོན་མ་ད་དམག་ཆེན་གཉིས་པ་སྐབས་སུ་འདི་ར་ཤི་ཡའི་ངོས་ནས་འཇར་པན་དེར་ད་ཅིག་གླིང་ཕྲན་ཅིག་ཟ་ཡིན་པ་ད་ད་ཅིག་ཀུ་རི་གླིང་ཕྲན་ཡང་མ་ཀུ་རིན་ཨའི་ལན་དེ་རིགས་གང་ལྟར་པའི་ད་གླིང་ཕྲན་ཅིག་གང་ལྟར་ཟ་ཡིན་པ་ད་དེ་གི་གླིང་ཕྲན་ད་ནི་ཡང་མ་དེ་གི་འགྲམ་སུ་ལ་ཡོད་རྒྱུ་དེར་ད་ཅིག་ར་ཤི་ཡའི་ས་ཆ་ཀ་ཇམ་ཀ་ལབ་མཁན་ཞིག་ནང་ལ་ཨ་ནི་ས་ཡོམ་ཤུགས་ཆེ་བོ་ཞེ་བོ་ཞིག་བརྒྱབ་འདུག་བ། རེད་བ། ད་དེ་གི་དཔེར་ན་ས་ཡོམ་གྱི་ཚད་གཞི་དེ་8.8་དེ་འདྲའི་གང་ལྟར་པའི་ད་ས་ཡོམ་ཞིག་གང་ལྟར་བརྒྱབ། དམིགས་སུ་བཀར་བྱས་དེ་གི་ས་ཡོམ་དེ་ད་དེང་རབས་ལོ་རྒྱུས་ནང་ལ་ཕལ་ཆེར་པའི་དེ་ས་ཡོམ་ཤུགས་ཆེ་ཤོས་དེ་འདྲ་ལ་གང་ལྟར་ཅིག་རྩིས་འདྲ་བོ་ཞིག་གང་ལྟར་ཅིག་ཆགས་འདུག་དེ་འདྲ་སོང་ཙང་ད་དེ་འདྲའི་གང་ལྟར་ས་ཡོམ་ཅིག་ལ་བརྟེན་བྱས། ད་དེ་རིང་དེ་ད་སྤྱི་ཟླ་7་པའི་ཚེས་30་གི་ད་གང་ལྟར་ཉིན་མོ་ནང་ལ་ཁོ་ད་དུས་ཚོད་ཀྱི་ཁྱད་པར་ཙམ་ཞིག་མ་གཏོགས་གང་ལྟར་ད་ཅིག་ཁ་ལོ་ད་ཅིག་ཞི་བདེ་རྒྱ་མཚོ་མངའ་ཁོངས་ནང་ལ་ཡོད་རྒྱུ་གི་ད་ཅིག་རྒྱལ་ཁབ་བཟོ་རེམ་གང་ལྟར་ཅིག་གླིང་ཕྲན་ཚོ་ལ་ཨ་ནི་ཆུ་ལོག་ཤུགས་ཆེ་བོ་ཞེ་བོ་ཞིག་ཡོང་བའི་དེ་འདྲའི་གང་ལྟར་པའི་ཉེན་ཁ་ཡི་གང་ལྟར་ཅིག་གནས་ཚུལ་ཞེ་བོ་ཞིག་གང་ལྟར་ད་ལྟའི་ཆར་གང་ལྟར་ཅིག་དེང་གི་ཚུལ་ད་དཔེར་ན་ང་ཚོ་ག་ཟེར་ཏེ་ད་ཞི་བདེ་རྒྱ་མཚོ་མངའ་ཁོངས་ནང་ལ་ཡོད་རྒྱུ་དཔེར་ན་རྒྱལ་ཁབ་དང་པོ་དེ་ལ་ད་ཅིག་ར་ཤི་ཡ་ཁོ་རང་ཨ་ནི་དེ་གི་མཉམ་དུ་འཇར་པན་ཨ་ནི་དེ་གི་མཉམ་དུ་ད་ཨ་རིའི་ས་ཆ་ད་ཧ་ཝེ་ལབ་མཁན་རེད་བ། ད་དེ་གི་ས་ཆ་ཨ་ནི་དེ་ཙམ་ཧ་ཝེ་ཙམ་མ་ཡིན་པ་ད་ཨ་རི་གི་ནུབ་ཕྱོགས་དེ་ཨ་ནི་དེ་ཙམ་མ་ཡིན་པ་ད་ད་རུང་དེ་ད་ག་ཟེར་ཏེ་དཔེར་ན་རྒྱ་ནག་འདྲ་བོ་རེད། ཨིན་ཌོ་ནེ་ཤི་ཡ་རེད། ཨ་ནི་ཧྥི་ལི་ཕིན་རེད་བ། ད་དེ་ཚོ་ནང་ལ་གང་ལྟར་དེ་རིང་ད་ཅིག་ཆུ་ལོག་ཤུགས་ཆེ་བོ་ཞེ་བོ་ཞིག་ཡོང་བའི་གང་ལྟར་ཉེན་ཁ་ཡོད་དེ་རེད། གང་ལྟར་བོད་ད་གནས་ཚུལ་ཞིག་གང་ལྟར་ཅིག་དེ་གི་ཚོ་ད་དེ་དཔེར་ན་ང་ཚོ་ཨིན་ཇི་སྐད་ནས་ཤོད་ན་སུ་ན་མི་ལབ་རེད་བ། སུ་ན་མི་ལབ་སྐབས་སུ་ད་གང་ལྟར་རྒྱ་མཚོ་ནང་ཆུ་ཤུགས་ཆེ་བོ་ཞེ་བོ་ཞིག་འཐེན་བྱས་གང་ལྟར་ཅིག་ཁ་ལོ་ད་ཅིག་ཆུ་གི་དཀའ་ངལ་ཞེ་བོ་སྤྲད་རེད་བ། ད་དེ་འདྲའི་གང་ལྟར་ད་ཅིག་དཀའ་ངལ་ཞིག་དེ་རིང་ཡོང་བའི་གང་ལྟར་བས་ད་ཅིག་ཚོད་དཔག་ཞེ་བོ་ཞིག་གང་ལྟར་ཅིག་བྱེད། ད་དེ་ཅིག་བཏང་ཕལ་ཆེར་ད་རང་ཞོགས་པ་ད་ང་ཚོ་ག་ཟེར་ཏེ་ར་ཤི་ཡ་ཤར་ཕྱོགས་ལ་གང་ལྟར་ཅིག་ས་ཡོམ་དེ་བྱུང་ཚར་རྗེས་ལ་གང་ལྟར་ཅིག་ད་སྔོན་མ་ར་ཤི་ཡ་ངོས་ནས་ཟ་ཚར་རྒྱུ་དེ་རེད། ད་ཅིག་འཇར་པན་གྱི་གླིང་ཕྲན་ད་ཀུ་རི་ལབ་མཁན་ཚོ་ནང་ལ་ཆུ་ལོག་གི་ཏིག་ཉེན་ཁ་དེ་བྱུང་ཡོད་བ། ཆུ་ལོག་གི་ཉེན་ཁ་ཙམ་མ་ཡིན་པ་ད་འདི་གང་ལྟར་ས་ཡོམ་འདི་གང་ལྟར་བས་ད་གང་ལྟར་ཁང་པ་ག་ལ་གང་འཚམ་ཅིག་ལ་གང་ལྟར་དཀའ་ངལ་འཕྲད་ཨ་ནི་ཁང་པ་ཙམ་མ་ཡིན་པ་ད་གང་ལྟར་མི་ག་ལ་གང་འཚམ་ཅིག་ལ་ཨ་ནི་རྨས་སྐྱོན་དེར་བཏང་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཅིག་གང་ལྟར་ཅིག་དེ་རེད། གནས་ཚུལ་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་དཔེར་ན་ད་ཨ་རི་གི་ས་ཁུལ་ད་ལྟ་ཧ་ཝེ་ལབ་མཁན་ཚོ་ནང་ལ་ཡོད་རྒྱུ་གི་ད་ཅིག་མི་མང་མང་པོ་ཞེ་བོ་ཞིག་ཉེན་སྐྱོབ་བྱེད་ཡོད་ས་རེད། མ་གང་ལྟར་དེ་ཚོ་ནང་ལ་ད་ད་ལྟ་རང་ནས་གང་ལྟར་ཉེན་བརྡ་ཞེ་བོ་ཞིག་བཏང་གི་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་བཞག་ནི་ཧ་ཝེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་ར་ཤི་ཡའི་ཤར་ཕྱོགས་སུ་ལ་ཡོད་རྒྱུ་དེར་ད་ཅིག་ས་ཁུལ་མང་པོ་ནང་ལ་ཕལ་ཆེར་ད་ཅིག་ཉེན་བརྡ་ཤུགས་ཆེ་བོ་བཏང་དེ་རེད། གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་དུ་ར་བ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་དེ་རིང་ཕལ་ཆེར་གང་ལྟར་ད་ཅིག་ཨེ་ཤི་ཁ་ལོ་ད་ཅིག་ཞི་བདེ་རྒྱ་མཚོའི་མངའ་ཁོངས་ནང་ལ་ཡོད་རྒྱུ་གི་ད་ཅིག་རྒྱལ་ཁབ་དང་གླིང་ཕྲན་མང་པོ་ཞེ་བོ་ཅིག་ལ་གང་ལྟར་ཆུ་ལོག་གི་ཉེན་ཁ་ཡོད་པའི་གང་ལྟར་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་དེ་ནས་ངའི་གནས་ཚུལ་གྱི་དེ་འདྲ་བོ་ཅིག་ཡོང་གི་ཡིན་ད་མིན་དེ་ད་ང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཅིག་ད་ཅན་ཞིག་དང་ཕལ་ཆེར་ས་ཆ་ཁ་ཤས་ནང་ལ་བས་ཏེ་ད་ཅིག་དཔེར་ན་ག་རེ་ཟེར་དེ་ཧ་ཝེ་དང་ཨ་ནི་ཨ་རི་གི་དེ་རེད་ག་རེ་ཟེར་དེ། པ་རེ་ཁ་ས་ཧ་ཝེ་དང་ཨ་ནི་ད་ལྟ་འཇར་པན་གྱི་དེར་ཕལ་ཆེར་དཀྱིལ་མ་སུ་ལ་ཡོད་རྒྱུ་གི་གླིང་ཕྲན་ཁ་ཤས་ནང་ལ་བས་ཆུ་ལོག་གི་ཉེན་ཁ་ག་ལ་གང་འཚམ་བྱུང་ཚར་འདུག་བ་རོ། དེ་ར་སོང་ད་གང་ལྟར་དེ་འདྲ་གི་ད་ཅིག་ཉེན་ཁ་འདྲ་བོ་ཅིག་ཡོང་གི་ཡོད། གང་ལྟར་བས་ད་གནས་ཚུལ་ཞེ་བོ་ཞིག་གང་ལྟར་ཅིག་དེང་གི་སུ་ད་ཡིན་ན་དེ་ཐེངས་པ་ནང་ལྟར་གི་ད་ཉེན་ཁ་དེ་ག་ཚོད་ཅིག་ཤུགས་ཆེ་བོ་ཡོང་མིན་དེ་དང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་ད། འོ་ལགས་སོ། ད་དེ་རིང་འདི་ད་ང་ཚོ་ག་རེ་ཟེར་ཏེ། ཡང་ད་ཞི་བདེ་རྒྱ་མཚོའི་མངའ་ཁོངས་ནང་ལ་ཡོད་རྒྱུ་ད་ཅིག་རྒྱལ་ཁབ་དང་གླིང་ཕྲན་ནང་ལ་ད་ཅིག་ཆུ་ལོག་གི་ཉེན་ཁ་ཡོང་གི་ཡོད་དེ་རེད། གང་ལྟར་པའི་གནས་ཚུལ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་སུ་ག་རེ་ཟེར་ཏེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདིར་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད་ལ། ལགས་སོ། ཨ་ནི་ང་ཚོ་སང་ཉིན་གནངས་ཉིན་ཡང་ག་ལེ་ག་ལེ་མཇལ་ཡོང་།